སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་བྱུང་བར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། སྤྱིར་སྔར་བྱུང་གི་ལོ་རྒྱུས་སྟེང་རང་རེའི་བོད་ལ་སྒྲ་སྒྱུར་བམ་གཉིས་ར་སྒྲའི་བྱེ་བྲག་རྟོགས་བྱེད་ཆེན་མོ། ལི་ཤིའི་གུར་ཁང་། དུང་དཀར་ཚིག་མཛོད་ཆེན་མོ། དེ་མ་ཡིན་པའི་དག་ཡིག་གསར་བསྒྲིགས་ར། རྒྱ་བོད་མིང་མཛོད་ལ་སོགས་པའི་མིང་མཛོད་ར་ཚིག་མཛོད་གང་མང་མང་ཟིག་བྱུང་ཡོད། དེ་བཞིན་དགུང་ལོ་90་བཞེས་པའི་ནུབ་བྱང་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་རྒན་དཔའ་རིས་སངས་རྒྱས་མཆོག་ནས་ཀྱང་ལོ་ངོ་10་ལྷག་གི་རིང་དཀའ་སྤྱད་འབད་བརྩོན་གྱིས་ལས་ཏེ་ད་ལྟ་ཡིན་རྒྱུ་ན། བོད་ཡིག་ཀུན་ཁྱབ་མིང་མཛོད་ཟེར་ནས་མིང་མཛོད་ཆེན་མོ་ཟིག་མི་ཡུལ་ལ་སྐྱེས་སུ་ཕུལ་ཡོད་གི། རེད། དེ་ནི་དེ་རིང་གི་ལེ་ཚན་ནང་ང་ཚོས་མིང་མཛོད་ཆེན་མོ་འདིའི་མཛད་པ་པོ་རྒན་དཔའ་རིས་སངས་རྒྱས་མཆོག་གདན་འདྲེན་ཞུས་ཏེ། མིང་མཛོད་ཆེན་མོ་འདིའི་རྩོམ་སྒྲིག་གི་གོ་རིམ་དང་ནང་དོན་གྱི་སྐོར་རྒྱུས་ལོན་ཟིག་བྱོས་ལ། ཡ། དགེ་རྒན་ཁྱོད་བདེ་མོ། ང་བདེ་མོ་ཡིན། རེད། དགེ་རྒན། དེ་ནི་ད་ཁྱོད་རང་གིས་ད་འདིའི་དཀའ་སྤྱད་ར་འབད་བརྩོན་མང་ང་བརྒྱུད་ལས་དེ་ལས་ད་ལྟ་ཡིན་རྒྱུ་ན་ད་འདིའི་བོད་ཡིག་ཀུན་ཁྱབ་མིང་མཛོད་ཟེར་ནས་འདི་མོ་མིང་མཛོད་ཆེ་ད་འདི་ན་པར་སྐྲུན་ལས་སྒོ་ཐོན་ད་གི་མོ། དེ་ནི་ཁྱོད་རང་གིས་བོད་ཡིག་ཀུན་ཁྱབ་མིང་མཛོད་ཟེར་གོ་ནོ་འདི་ཡིན་རྒྱུ་ན་ད་ལོ་ངོ་ཆི་མོ་ཟིག་གི་རིང་ད་ཕལ་ཆེར་འདི་རྩོམ་སྒྲིག་གི་བཏང་ཟིག། ངས་ལོ་10་ཐམ་པ་གི་རིང་ཤེས་རིག་ཤེས་ནས་དེ་འདྲ་སོང་ན་ཡིན། རེད་རེད་རེད། ད་འདི་ལས་ཀ་གི་མགོ་མཇུག་བར་གསུམ་ཁ་ཚང་རྒྱུ་ལོ་ངོ་10་ལྷག་འགོར་སོང་ཟིག། ད་གང་ལྟར་ང་ཚོ་བོད་ལ་ན་སྔོན་ཆད་ད་སྔོན་ཆད་ཡིན་རྒྱུ་ན་ཅིག་ད་ཅིག་མིང་མཛོད་ར་ཚིག་མཛོད་མང་ང་ཟིག་ཡོད་ཁར་ཡང་ཁྱོད་རང་ཉིད་ཀྱི་ཡང་འདི་ད་ཅིག་བོད་ཡིག་ཀུན་ཁྱབ་མིང་མཛོད་ཟེར་ནས་འདི་མོ་མིང་མཛོད་ཆེན་པོ་ཟིག་སྒྲིག་རྒྱུ་གི་ཐོག་མའི་ཀུན་སློང་དང་ཡང་ན་འདུན་པ་དེ་ཐོག་མར་ཇི་ལྟར་སྐྱེས། ད་དེའི་སྐོར་གྱི་ང་ཚོ་མཚམས་སྦྱོར་ཟིག་ཨེ་འཚམ་ཟིག་ཡིན་ན། བཅིངས་འགྲོལ་ཡིན་ནོ་ཚུན་ཆད། ད་རྒྱ་ཡིག་བོད་ཡིག་བསྒྱུར་ནོ་ཧ་ཅང་མང་རེད། སློབ་གྲྭ་ཆུང་བ་སློབ་གྲྭ་འབྲིང་བ་གི་སློབ་དེབ་ར་དེ་གང་གི་ཧ་ཤེར་རྒྱ་ཡིག་བོད་ཡིག་བསྒྱུར་ནི་རེད། དེ་གི་ད་འགྱུར་མ་ཐུབ་ནོ་དབང་གིས། བོད་སྐད་ལོག་གོ་གི། བོད་སྐད་ལ། འདི། སྙིགས་མ་ལྔ་བདོ་གི་ནད་སོང་ངེ། ངས་འདི་ནད་དེ་ཅིག་དྲག་གི་འཇུག་རྒྱུ་དོན་ན། ད་ཆི་རེད་ཟེར་ན་གང་གི་དེ། ད་དེ་གང་གི་དེ། མིང་མཛོད་དག་ཆ་ཟིག་བསྒྲིགས་བཏང་ན། ཅི་ཕན་ཐོགས་གི་ཟེར། ནད་དེ་དྲག་གི་འཇུག་ཐུབ་གི་ཟེར་དེ་མོ་ཀུན་སློང་ལ་བྱིན་ངེ། ཀུན་སློང་འདི་ཤེས་རྒྱུ་རྩ་བ་ཆ་ཚུགས་བྱ་ལ། དང་པོ་བཤད་ན། ངས་ད་བཤད་ནོ་དེ། བོད་སྐད་ནང་ན་སྙིགས་མ་ལྔ་བདོ་འབྱུང་གོ་གི་ཟེར་ནོ། སྙིགས་མ་ལྔ་བདོ་ཆི་རེད། འགྱུར་བ་རྣམ་ལྔ་རེད། འགྱུར་བ་རྣམ་ལྔ་གི་དེ་དགུ་འདང་ཆགས་ནི་རེད། དང་པོ་ཆི་རེད་ན་གསར་བའི་མིང་རྙོག་དཔེར་འགྱུར་བ་རེད། དཔེ་བཞག་ན། འདི་རྒྱ་སྐད་ཀྱི་ཧྲི་ཡན་ཟིག་བོད་སྐད་ཐོག་ན་ཁ་ཤོར་བ་ཟིག་ཚིག་ཤོར་བ་མི་ཟིག་གི། དེ་ནང་བཞིན་ཟིག་བོད་སྐད་ཀྱི་འདང་བཞག་པ་ནི་རེད། ད་འོ་དོ་ཇི་མ་ཆི་ག་ལ་ཀླད་པ་དཀྲུག་དཀྲུག་གཏོང་བ་ཟིག་ཀླད་པ་དེ་དཀྲུག་གཏོང་ནི་གཉིད་སད་མི་གཏོང་ནི། ཧྥ་ཏན་ཉི་ཡང་ཟིག་དེ་ཆི་ཟིག་ནོ་དུ་དད་པར་བྱེད་པ་ཟིག་དར་བ་དང་སྤེལ་བ་གཉིས་ཀ་དོན་གཅིག་ཐ་སྙད་གསུམ། དར་བ་ཟིག་སྤེལ་བ་གཅིག་བྱེད་པ་གསུམ། ས་ན་བསྒྱུར་བཏང་ངས། བོད་སྐད་དོན་མ་ཡོང་ཐལ། རྙོག་དྲ་ལོག་ཐལ། སྡེབ་སྦྱོར་དང་གི་ལ་དེ་མི་འགྲིག་གི། འདི་དང་པོ་རེད། གསར་བའི་མིང་རྙོག་དཔེར་འགྱུར་བ་ཟིག་གཉིས་པ་ཆི་རེད། གང་གི་དངོས་པོའི་མིང་ཡ་མ་ཟུང་གི་ལོག་ཐལ་ཟིག་དཔེ་བཞག་ན། འུ་ཚོ་དེ་ཕ་སྐད་ལ་རྒྱ་ཡིག་ཐད་ཀྱི་སོང་མ་སྐད་ཟིག་འུ་ཚོ་དཔེ་ཆ་དེ་རྟོགས་བརྗོད་ལ་རྒྱ་ཡིག་ལྟར་གི་སོང་ཞོ་ཤོ་དེ་ཉོ་མ་གཏོགས་པ་སོང་བརྩམས་སྒྲུང་ཟིག་དཔེ་ཆ་གང་ཡིན་པ་ལ་དེ་བསྟན་དོན་ནས་མ་བསྟན་ནི་ཁུར་རེད་མེད། དེ་སྒྲུང་དུ་མ་རེད། སྒྲུང་ཡིན་ན་ཁུར་གི་དེ་ལོ་རྒྱུས་ཀྱི་གཞི་བཟོ་དགོས་ནི། གེ་སར་སྒྲུང་ལྟ་བུ། དེ་གི་དེ་ཡི་གེ་བྲིས་ན་དེ་ཧྲུའུ་ཤེ་ཚི་ཟིག་གི། ང་ཚོ་བོད་གི་བཤད་ན་ལག་བྲིས་མ་རེད། ཚུར་ཆི་གི་ཅི་རེད་བོད་གི་ན་ལག་བྲིས་ཟིག་ཟིག་དེ་བྲིས་མ་རེད་མོ། དེ་གི་ད་གང་ག་ང་ཚོ་ཤིན་ཧོ་དེབ་གཟུགས་ཟིག་གི་ཡིན་གི་དེབ་གཟུགས་ཡོད་གི། དེབ་གཟུགས་ང་ཚོ་བོད་གི་དེ་སོ་ཚང་ཟིག་ནས་དེ་དང་ཚུར་ཅུང་ཟིག་བྲིས་ཡོད་ནི་རེད། དེ་ད་དངོས་པོ་མིང་ཡ་མ་ཟུང་གི་ལོག་ཡོད་གི་དེ་ན་ཤི་ནི་རེད། གསུམ་པ་ཆི་ན་ད་ཚིག་གི་མགོ་རྟིང་ལོག་པར་འགྱུར་བ་རེད། དཔེ་འཇོག་དུས་ན་ཤེས་ཆི་ཙི་ཟིག་གི། དེ་ཡི་གེ་ཤ་ཆེན། དཔེ་ཆ་ན་ཡི་གེ་ཤ་ཆུང་རེད། ཤེས་ཆི་ཙི་ཆི་གི་རེད་ཡོད་གི། ནག་གཟུགས་ཡི་གེ་ཟིག་གི། དཔེ་ཆ་ཙི་དཀར་གཟུགས་ཡི་གེ་རེད། དཀར་གཟུགས་ཡི་གེ་ན་ཡི་གེ་དཀར་ཙི་དཀར་རོ་ཡིན་ན་ཁྱོད་ཚོ་ངོ་བྲིས་དང་དེ་གཉིས་ཀྱི་རིག་གནས་སྲིད་ཇུས་རེད། སང་ཧོ་ཟེར་ན་དེ་སེམས་བཟང་སློབ་མ་ཟིག་ སྲིད་འཛིན་སློབ་མ་སྲིད་འཛིན་སློབ་མ་དེ་གི་མྱིང་རེ་ཆི་ཟིག་རེད། འུ་ཚོ་བཤད་ན་དེ་སློབ་མ་བཟང་སེམས་ཅན་ཟིག་རེད། ད་བཞི་བ་ཕྱིན་ན་ཚིག་སྣ་རིང་བོར་ཀློག་པ་རེད། ད་འུ་ཚོ་ཆུང་ན་དེ་འུ་ཚོ་དེ། ཀུན་མཁྱེན་འདུས་མ་ཅིག་བཏང་ན། རྒྱ་ཡིག་ལྟར་གི་སང་མིའི་ལུས་དེ་མི་ཡ་མེད། ཆི་གི་འགྱུར་གོ་གི་འཇིག་རྟེན་ཅན་གྱི་བུད་མེད་ཀུན་མཁྱེན་ཟེར། དལ་འགྲོ་རང་ཚོ་ལོག་ད་ཚིག་སྣ་རིང་གི་མི་རིང་གི། རྒྱ་སྐད་གི་དེ་ནི། 没有调查就没有发言权། དེ་འོ་ཁུ་གི་བཤད་ན་གང་གི་སེམས་པ་བསྐྱངས་ན་བཤད་དབང་མེད་དང་། ཚིག་གི་འགྱུར་འོ་ཁུ་ཟེར་ན། སྲིད་སྐྱོང་མ་བྱས་ན་གི་རྩ་ཤེས་པའི་དབང་ཆ་མེད་དེ་མོ་རང་ཚོ་ལོག་ད། དེ་ཚིག་སྣ་རིང་བ་གི་ལོག་སོང་ནི་ར། ལྔ་བ་ཕྱིན་ན་ར་སྨྲ་བ་དུབ་ཏུ་གྱུར་བ་རེད། ཟླ་བ་དུ་གི་ལོག་ད། ཚིག་བཤད་གོ་ནོ་ས་ཁ་མེད་གི། དཔེ་འཇོག་ན། རྒྱ་སྐད་གི་青春ཟེར་གོ་ཁུ་གི་ཆི་ཟིག་གཙང་སར་བྱེད་པ་ཟིག་གཙང་མ་མེད་ནི་བྱེད་བཏང་ན་བཙོག་པ་ལུས་སོང་ཡང་། ཕྱིར་ལོག་ལུས་ས་བཟོ་སོང་ཡང་། རེད། དེ་དག་པར་བྱེད་པ་ན་འགྲིག་ནི་རེད་མོ། དེ་གི་རྒྱ་སྐད་གི 察言观色ཟེར། འོ་ཁུ་བྱས་ན་དེ་ངོ་དཀར་ནག་ལྟ་བ་ཟིག་ད་དེ་ཚིག་གི་ཇོ་གི། གཏམ་དང་གདོང་ལ་བལྟས་ནས་གཞན་སེམས་གསོག་པ་ཟིག་དེ་ཁྱོད་གདོང་ལ་བལྟས་ནས་ད་ཁྱོད་ཀྱི་གཏམ་ལ་བལྟས་ནས་ཟིག་སྐད་ཆ་ཅིག་བལྟས་རིག་རྒྱུ་ཡོད་ནས་དེ་མོ་ཉོ་ཚོ་བྲིས་ཡོད་གི། འདི་ད་གང་གི་དེ་སྙིགས་མ་ལྔ་བདོ་རེད། རེད། ད་བོད་སྐད་ནང་ན་འདི་མོ་ཇེ་མང་ཇེ་མང་རེད། ངས་དེ་གང་གི་སློབ་གྲྭ་ཆུང་བ་གི་སློབ་གྲྭ་ད་བུ་སྲིན་ཆེ་གི་བྲིས་ནོ་སློབ་གྲྭ་ཆུང་བ། སློབ་གྲྭ་ཆུང་བ་གི་སློབ་གྲྭ་འབྲིང་བ་ནང་གི་སློབ་གྲྭ་དེ་འདི་མོ་ཏག་ཏག་རེད། རེད། ངས་ཚིག་པ་ཟེར་དེ་དེ་ཀྲུང་དབྱང་ཡི་གེ་བསྐུར་ནས། བོད་ལ་སྐྱེ་བའི་ཡི་གེ་བསྐུར་དང་། ང་ཁྱེད་ལ་ཨ་ཙ་ཟོ་ལོག་གི། ཡང་དེ་གང་གི་དེ། བུ་སྲིན་ཚུ་དེ་གང་གི་དེ། པན་ཤེར་ཁྲོ་སོང་ཡི་གེ་བསྐུར་དང་། མ་ལོ་ཞིག་གི་སེམས་ཁྱིམ་འདི་ཤི་གི་ར་གི། དེ་ལྟར་ཁྱེད་ཚོ་དེ་གི་བདག་ཡིག་དགོས་རེད། དེ་ནང་ན་སྐྱོན་ཆ་ཆེན་པོ་ཆི་ཟིག་གི་ན། འུ་ཚོ་དེ་གང་གི་དེ་འུ་ཚོ་རྒྱལ་ཁབ་གི་དེ་བྱ་བ། ཉུང་ངུ། དཔལ་འབྱོར་གི་ཚོགས་ཁ་བསྐོར་བཏང་ནས་གྲལ་རིམ་འཐུས་ཚོགས་ད་མེད་ནས་བྱེད་བཏང་ནས། སྐབས་དེའི་ཁོ་ཚོ། ཉིས་སྟོང་ལོ་བ་དང་པོ་དེ་གྲལ་རིམ་འཐུས་ཚོགས་གཙོ་བོ་བཟུང་བཏང་གི། ཁོ་ཚོ་དཔེ་ཆ་ཐང་ཆད་དཔར་བཏང་སྟེ་ད་ལོ་མང་བ་འགོར་གི་ད། དེ་ཆ་ན་ངས་དེ་ལྟ་བ་ནས་ཤིག་ལྟ་གི། ངས་དེ་ལྟ་བ་རེད་དཔལ་འབྱོར་ཚིག་ཁྲི་ཉུང་ངུ་འཛིན་དགོས་གི། འདི་ནང་དང་པོ་གྲལ་རིམ་འཐུས་ཚོགས་ཏག་ཏག་རེད། ངས་དེ་ཧ་ར་ཡི་གེ་བསྐུར་བཏང་། ངས་དེ་གང་གི་དེ་མིན་ཚུ་ཅེ་སི་གི་སི་ཀྲང་ཡི་གེ་བསྐུར་ནས། སི་ཀྲང་གི་དེ་བོད་གི་སློབ་གསོ་བྱ་བ་བདག་བྱེད་ནི་དཔོན་པོ་གལ་ཆེ་བོ་ཁྱོད་རེད། ད་ཁྱེད་ཅིག་ལྟོས་ཆི་མོ་ཟིག་རེད། བླ་མ་འཇོག་གི་ཡོད་གི། ཁྱོད་བདག་ཨ་ཙ་ཟིག་བྱས་རེད། དེ་གི་ངས་དེ་བཀའ་རྒྱ་བཅོ་ཡིན་ན་ཅོ་ཟི་པོ་ངས་ཁུར་ཡི་གེ་ཟིག་བསྐུར་ར། འདི་ཁྱོད་བསྐུར་ནི་ཡིན་ཟེར། དཔེ་ཆ་ལ་སོགས་བསྐུར་བཏང་། དེ་ཙ་གི་ད་ཁི་ག་ཧ་ལས་སོང་རེད། ཁྱོད་ཆེན་མོ་ས་གི་དུ་མོ་གི་ད་གནོད་པ་ཆེན་པོ་ཡོང་ཟེར། ད་གང་སོང་ཚོགས་རྒྱུ་ཅི་གནོད་པ་ཆེན་པོ་འདུག་ད་ཁི་གི་དེ་ང་ཟེར་གི། དེ་གི་ད་མི་ཚོ་གྲུབ་པ་ཧྲ་དེ་གང་གི་ད་ཅེ་བའི་ཚོགས་ད་རེ་མ་རེ་མ་དཔེ་ཆ་དེ་ཚང་མ་མེད་ནི་ཅོ་ཅོ་གོ་ཨོ་གི་འགྲིག་གོ་ཟེར་དང་། དེ་ན་ངས་ཟེར་བོད་སྐད་དེ་གང་གི་ཕུན་སུམ་ཚོགས་པ་རེད། བོད་སྐད་མཁས་པ་གི་རྩོམ་དེ་གང་གི་ད་བཟོ་གཅིག་ཕོག་ནོ་ན་རི་བོ་ལྟོས་དང་འདྲ་གི། དེ་ནང་ན་དེ་ཞ་ཡི་གི་ལོ་ཚོད་དང་བསྟུན་ནས་ཞ་ཡི་གི་ཤེས་ཚོད་དང་བསྟུན་ནོ་དེ་མོ་སྐད་ཆ་མེད་ནི། དེ་མོ་གང་གི་མི་འགྲིག་ག་རྒྱ་ཡིག་ཏག་ཏག་བརྗེ་རེས་ཆི་ཡོད་ཟེར། རྒྱ་ཡིག་བརྗེ་ན་དག་ཆ་མི་ཡོང་གི། ཁྱོད་ཚོ་དང་ན། 白日山间黄河不回流 དེ་གི་ཆི་གི་ཆི་གི་རྒྱབ་གི། 黄河不回流 མ་ཆི་གི་བ་ལ་གཅིག་བརྒྱབ་ནས་རྒྱ་མཚོ་བ་ལ་ཐོན་ཐལ་གི། མ་ཆི་གི་བ་ལ་བརྒྱབ་ནས་རྒྱ་མཚོ་ལོང་ན་དེའི་བར་གི་དེ་ཚང་མ་ཁུར་མི་འཇུག་ནི། རེད། དེ་མོ་རྙོག་དྲ་བརྗེ་རེས་ནི་རེད། ངས་དེ་གི་ངས་དེ་ཡི་གེ་ཁུར་སོང་བཏང་བ་དེ་ད་ཡི་ཟིག་ག་དེ། ཅོ་ཟི་ཀྲུང་ཤིང་གི་ཆ་ཚིག་ང་མི་དགའ། ངས་ཁོ་ཚོ་གཏུག་དང་ཟིག་ངས་ཟིག་བོད་ཁ་བ་ཅན་ན་འདང་འཇོག་གོ་ནི་ཁྱེད་ཆ་ག་འདང་འཇོག་གོ་ནི། དེ་མོ་ནས་ཆོག་གི། ད་ངོ་ཚོ་དེ་ངོ་ཚོ་ཕ་སྐད་དགའ་པོ་འདི་ད་ལང་ཚོ་ཉམས་ནས་ནད་སོང་ནས་ད་ཆི་བའི་བླ་མ་འཇུག་དགོས་ག་ཆི་རེད་ན་དེ་བོད་གི་ཐ་སྙད་དེ་ཚང་མ་གོ་རྒྱུ་ཇེ་ཉུང་ཇེ་ཉུང་རེད། ལོ་ཙཱ་སོགས་ནི་ཐ་སྙད་ཇེ་ཉུང་ཇེ་མང་ཇེ་མང་རེད། ཐ་ཡི་ཟིག་ག་ད་ནི་དོན་ཆི་ཟིག་སོང་གི་ད། དེ་ཚོ་ས་ར་ལོ་ཉུང་ཟིག་གི་ངོ་ཆེ་ག་དེ་གང་གི་དེ་ངོ་ཆོ་མཁས་པ་ཟིག་གི་རྩོམ་དེ་བྱས་ན་ཤེས་ཀྱི་མ་རེད། མྱིང་སོ་མ་བྱས་བཏང་སོང་། ད་འུ་ཚོ་ལྟ་བུ་ཡིན་ན་ཕྱིན་ཆད་ས་ཟིག་ལག་ཚིག་དེ་གི་རྩོམ་བྲིས་བཏང་ན་འུ་ཚོ་ཤེས་ཀྱི་མ་རེད། སྐད་ཅིག་མི་གཅིག་གམ། དེ་མོ་ལོག་གོ་གི། ད་དེ་འདི་ན་ཡང་དེ་དཔེ་ཟིག་འགྲོ་བ་དྲི་མ་རང་རྒྱུད་ཀྱི་ར་དཔེ་ཟིག་འགྲོ་ན་སོང་ནས། ད་བཟོ་དེ་མཚན་བྱ་བའི་མིང་། དེང་སང་གི་སྤྱི་ཚོགས་ཚང་མ་རྒྱ་སྐད་ཀྱི་སྤྱི་ཚོགས་རེད། དཔེ་ཆ་དེ་འདུག་ར། 高度 ཟེར་ག་ང་ཚོ་བོད་སྐད་ཀྱི་དེ་དེ་འཕང་ནས་ད་འཕང་ང་ཚོ་འཕང་ནས། ཉི་མ་ཁེར་རྟོག་ཉི་མ་ཁ་ཚ་ཚ་ནས་ནུབ་ཕྱོགས་གངས་རི་ངན་ཐུག་ས་ནས་ངན་བཏང་རེད། འོ་དེ་གི་མགོ་དེ་མ་རེད། དེ་ཐུག་ཚེ་གི་དོན་རེད། དེ་ཧང་ཧང་ཐུང་མན་གི་ཧང་། རེད། ཧང་རེད་ཡ། ད་རྒྱ་ཡིག་གི་高度ཟེར་གི་བོད་སྐད་ལ་དེང་སང་མཐོ་ཚད་ཟེར་གྱི་ཡོད་གི། ཧང་ཞེས་དེ་མ་རེད། ཉམ་ཐག་དེ་རྒྱ་སྐད་གི་厚度ཟེར་གི་བོད་སྐད་ལ་མཐུག་ཚད་ཟེར་བཏང་ནི་རེད། རྔམ་བྱེད་དགོས་ཡོད་ནི་མ་རེད། དེ་ར་ང་ད་ང་མ་ས་རྔམ་དེ་མཐུག་ཚད་གི་དོན་དག་རེད། ད་བཤད་ནོ་དེ། 深度ཟེར་ན་གང་གི་དེ་ཟབ་ཚད་ཟེར་གི། བོད་སྐད་གི་བཤད་ན་དེ། ས་བ་ས་ཟ་ཟབ་རེད། ས་བ་ས་ས་བ་ས་བ་ཟབ་ཟེར་ག་དེ་གི་དང་ས་མཐའ་དེ་དང་དེ། ས་བ་ས་ 深度གི་དོན་རེད། ས་བ་ས་ཟབ་ཡི་གེ་དེ་རེད། 准量ཟེར་གི་ག་ལྗིད་ཚད་ཟེར་གི། བོད་སྐད་གི་ཡང་དེ་གང་གི། ལ་ཅ་ཏོ་ཅ་གི་ལྕི་ད་ལྕི་ཡིན་གྱི་ད་ཡོད་ནི་རེད། དེ 准量གི་དོན་དག་རེད། དེ་ཤེས་དགོས་མེད་གི་དེ་མ། 数量ཟེར་དེ་གི། ད་རྒྱ་ཡིག་དེ་གི་གྲངས་ཚད་ཟེར་གི། བོད་སྐད་དེ་ཡང་འབོར་ཟེར་ནི་རེད། འབོར། ཨོ་འབོར་ཟེར། ཨ་འབའ་ན་འབོར་ཨ་ཟེར་འབོར། ཨོ་ལེ། ཆུ་ཚད་ན་ཡང་མ་ཤེས་ཏེ། ཅིག་དུས་ཚད་ཙམ་རེད། བོད་སྐད་དེ་བཞིན་ཙམ་རེད། བཞིན་རང་མཐོང་བཞིན་ཙམ་རེད། དེ་དྲི་བའི་ནོ་དེ་ཅི་ག་དེ། རྒྱ་ཡིག་དེ་གི་གོ་ཤེས་ཚད་ཙམ་རེད། ང་ཚོ་བོད་སྐད་དེ་གོ་འཕང་ཙམ་རེད། ད་ཤེས་པ་ཁག་མེད་གི་རེད། ང་ཚོ་གི་ནང་ན་མེད་གི། ད་དེ་ཅི་རེད་བ། མཚོ་སྔོན་ལས་མཐོ་ཚད་ཟེར་གི། བོད་ལ་གང་གི་དེ་འཕང་ཟེར་དེ་གི་ཤེས་དེ་གི་དེ། ཤེས་པ་ལ་མཚོ་འཕང་ནས། མཚོ་འཕང་། མཚོ་འཕང་ནས་མཚོ། ཡིན་གི་དེ་མཚོ་འཕང་ནས། འཕང་ཁ་མ་དེ་ཡི་ཅི་སོང་ལས་འོ་དེ་གོ་འཕང་ཟེར་ག་འཕང་གི་ལོག་ནས་ཨ་འཕང་ང་འཕང་རེད། དེ་དེ་ཤེས་པ་ཡིན། དེ་དེ་ཅི་མི་ཤེས་གི་དེ་མ་ཅི་ལོག་གི། ད་འདི་ན་དེ་སྐྱིད་ད་དེ། འོ་དེ་དེ་གང་གི་དེ་ཚན་རྒྱ་བའི་དེ་མྱིང་ཟིག་གི་10ཐམ་པ་ཡོད། 10ཐམ་པ་བོ་མྱིང་ཚང་མ་ཅི་བཏང་ཚང་མ་རྒྱ་སྐད་ལོག་ཐལ། རྒྱ་སྐད་ལོག་ཐལ་ལོག་ནི་རེད། རྒྱ་སྐད་ཆ་ཆ་ཅི་བཏང་ནི་རེད། དེ་ན་ད་བོད་སྐད་མི་ཉན་ན་གང་འགྱུར་ཟེར། ད་འདི་མོ་ཐུག་རེད་ད་ཞིག་རེད་ད་ངས་གང་གི་ཡ་ད་ངས་ང་ཚོ་དེ་ཧ་སྐད་མི་འདྲ་བ་ཟིག་ཕུན་སུམ་ཚོགས་པ་ཡོད་གི། ང་ཚོ་ཡིག་མ་རེད། ཧ་སྐད་གང་གི་དེ་འཛིན་སྐྱོང་སྤེལ་གསུམ་བྱེད་མ་ཐུབ་ཚར་སོང་ན། ང་ཚོ་མི་རིགས་འདི་གང་གི་དེ་མྱིང་ཙམ་མིན་གི་དོན་མེད་གི། དེ་མོ་ས་ནས་ངས་དེ་དུ་སྡུག་བཏང་ནས། རེད་རེད། ད་ངས་མི་རིགས་ཡིན། རེད། དེ་དེ་གང་རུང་ཡིན། རེད། དེ་ནི་ད་དགེ་རྒན་གི་ནི་ད་གི་བོད་ཀུན་མཁྱེན་མིང་མཛོད་འདི་ཐོག་མའི་བསྒྲིགས་པའི་ཁུར་གི་ཅིག་འདུན་པ་དང་། འདི་ཤེས་ཡིན་གྱི་ན་ད་གཙོ་བོ་ཁ་རྩང་དེ་རིང་གི་དུས་རབས་འདིའི་ནང་ད་བོད་ཡིག་བོད་སྐད་འདི་ཞིག་ཉམས་བཞིན་པའི་སྒང་། དེ་མི་ཚད་གི་ད་བོད་ཡིག་བོད་སྐད་འདི་ཉམས་པའི་ད་ཁུར་ག་ཅིག་ཉེན་ཁ་ལ་ལྷུང་བའི་སྒང་འདི་དང་བསྟུན་པ་ཡིན་ནི་ད་ཁྱོད་རང་གི་ཡང་ཅིག་ལྷག་བསམ་རྣམ་དག་གི་ད་འདིའི་བོད་ཡིག་ཀུན་མཁྱེན་མིང་མཛོད་ཟེར་ནོ་འདི་བསྒྲིགས་ཟིག་མོ། ད་ན་འདིའི་བོད་ཡིག་ཀུན་མཁྱེན་མིང་མཛོད་ཟེར་གོ་ནོ་འདི་མིང་མཛོད་འདིའི་ནང་ན་ཐ་སྙད་ཆི་མོ་ཟིག་ནི་རེད་དགེ་རྒན། དེ་ན་ད་ཐ་སྙད་ཧ་ཆེ་ཟིག་ག་ཁྲི་ཚོ་དགུ་ཉེ་བ་ཟིག་ཡོད། ཁྲི་ཚོ་དགུ་ཉེ་བ་ཟིག་ཁྲི་ཚོ་དགུ། རེད་རེད། ཁྲི་ཚོ་དགུ་ཉེ་བ་ཟིག་ཡོད། རེད། དེ་ན་ད་ཁྱོད་རང་གིས་འདི་ད་བོད་ཡིག་ཀུན་མཁྱེན་མིང་མཛོད་འདིའི་ནང་གི་ཐ་སྙད་ཁྲི་ཚོ་དགུ་ཉེ་བ་དེ་ད་ཅིག་སྒྲིག་སྟངས་ར་ད་ཆི་མོ་ཟིག་ཡིན་རྒྱུ་ད། སྒྲིག་པའི་གོ་རིམ་སྒྲིག་སྟངས་ར་ད། ད་གི་ཐ་སྙད་སྣ་ཚོགས་གང་གི་དེ་དང་དེ་གང་གི་འུ་ཚོ་དེ། བརྡ་བྱང་ཟིག་ནི་ཁ་བྱང་། བརྡ་བྱང་ཟིག་ག་དེ་སོག་པན་གང་དེ་དང་། སོག་པན་གང་བོ་དེ་ཡང་འོག་གི་དེ་ཀ་ཁ་ལྟར་གི་དེ་རིམ་པ་དེར་བསྒྲིགས་ནས། རིམ་པ་དེ་གི་སྒྲིག་སྟངས་དེ་ཟ་གི་ད་དེ་འགྲེལ་རྒྱག་ནས། འགྲེལ་རྒྱག་ནས་མར་ཡོང་ནས་ར་ད་ཤིང་ངི་ཤིང་ནི་ཅང་ཀ་དེ། ཨ་ཆེ་དེ་གང་གི་དེ། ཁྲི་ཚོ་དགུ་ལོན་ལ་ཟིག་ཡོད་ག་དེ་མིན། ད་དེ་གི་ཆི་གི་སྒྲིག་གོ་གི་ན་དེ་ཐ་སྙད་སོང་ཀ་ཁ་ལྟར་གི་སྒྲིག་གོ་ནི་རེད། ཀ་ཁ་ལྟར་གི་རིམ་པ་ལྟར་གི་སྒྲིག་ན་ཙ་ཁ་དེ་ག་ཀ་ཁ་ལྟར་གི་སྒྲིག་ནས། དེ་ཀ་ཁ་ལྟར་གི་སྒྲིག་སྟངས་དེ་ཆང་ཐ་སྙད་ནི་རྩ་དགོས་ན། རེད། རྒྱ་སྐད་ལ་དོན་བཤད་ཚུལ་ནི། 词性标注ནི། རེད། 词性标། ད་བོད་སྐད་གི་བཤད་ན་ཆི་རེད་འདི་གང་། 词性标注ཟེར་ནོ་ཆི་རེད། བོད་སྐད་གི་དེ། ཐ་སྙད་དེ་གང་གི་རིགས་རེད་ཟེར། རིགས་དེ་གང་གི་དེ། ཆ་འཛིན་འདི་དགོས་ནི་རེད། དེ་ཆ་འཛིན་གང་ཅན་པོ་རེད། གང་སུ་གཏོགས་ནི་ན། ཨོ། དེ་ལྟ་གི་ད་ངས་དེ་སྒྲིག་དེ་གི་ད་གང་གི་དེ་ཐ་སྙད་རེ་རེ་ད་ག་ད་གང་གི་དེ། བརྡ་ཆད་ཟིག་ཡོད། བརྡ་ཆད་ཟིག་ཁོ་ཧོ་རེད། རེད་གི། ཁོ་ཧོ་དེ་ནང་ད་ཆ་ན་བཏབ་ནས། ད་ཆ་ན་འདི་དེ་གང་གི་དེ། དེ་ནང་ད་དངོས་པོ་མང་ར་དེ་གང་གི་དེ་ཚིག་ཐུང་ངུ་དེ་ཚོ་ནང་དེ་མཆན་བཏབ་མེད། དེ་ཚོ་ཧ་ཅང་མང་གི་མཆན་བཏབ་མི་དགོས་གི། མ་ཡིག་ཚང་མ་མཆན་བཏབ་དང་། ད་དཔེ་འཇོག་ན་དེ་ཆ་ཤས་གི་མང་ར། ངས་དེ་ད་ག་ན་དེ་ཆེ་ཟིག་བྲིས་ཡོད། དེ་ཆི་གི་དེ་འོ་འདི་ཆ་ཤས་གི་མང་། དེ་ཤིན་འཇོག་གི། འོ་འདི་ད་ག་ན་སོང་དེ་གྲངས་ཟིག་བྲིས་ཡོད། དེ་གྲངས་ཀའི་མང་རེད། དེ་ཤིན་འཇོག་དེ་ད་ག་ན་ཡང་དེ་ཤེས་ཟིག་དེ་ཤེས་ས་གི་མང་རེད། དེ་ཤིན་འཇོག་ག་ དེ་དག་ག་ན་ཡང་སོང་ང་གང་གི་ན་ངོ་ཟེར་དེ་མངོན་བརྗོད་གི་མིང་རེད། ཡང་ཞིབ་འཇུག་གི་རེད། དེ་དག་ག་སོང་ང་གང་གི་རྒྱ་ཟེར་དྲིས་ནོ་དེ་རྒྱ་སྐད་རེད། སོག་ཟེར་ན་སོག་སྐད་རེད། ལེགས་སྦྱར་ཟེར་ན་ལེགས་སྦྱར་གི་སྐད་རེད། དེ་གི་རིམ་པ་ཞིག་དེ་དང་། ད་བྱ་བའི་མིང་གང་གི་དེ་ངའི་ནང་འཇོག་སྟངས་ཆི་ན་བྱ་བའི་མིང་དེ་དུ་མ་ཁྱབ་ཆེ། དེ་བྱ་ཁུ་རེ་ཟིག་གི་གོ་ཆོད་ནི་མ་རེད། དེ་དག་གི་ད་བྱ་བ་རིགས་གསུམ་ཡོད་ནི་རེད། བདག་དང་འབྲེལ་བ་ལ་བདག་ཟེར་བྲིས་ཡོད། གཞན་དང་འབྲེལ་བ་ལ་གཞན་བྲིས་ཡོད། དེ་ཡང་ཀུན་དང་མ་འབྲེལ་བ་དེ་ངང་གིས་བྱུང་བ་རེད། ངང་བྲིས་ཡོད། ཡང་བྱ་བ་དེ་ནང་དེ་ལས་དང་བྱ་བ་གཉིས་ཀ་སྦྱར་ནོ་ཡིན་ན། ལས་དང་བྱ་བ་གཉིས་ཀ་སྦྱར་ནོ། དེ་ན་རིགས་གཉིས་ཡོད་གི། གཅིག་དེ་བྱ་བའི་ལས་རེད། གཅིག་དེ་བྱེད་པའི་ལས་རེད། དེ་བྱ་བའི་ལས་དང་དེ་གང་གི་དེ་བྱ་ལས་ལ་བྲིས་ཡོད། བྱེད་པའི་ལས་བྱེད་ལས་ལ་བྲིས་ཡོད། དེ་ན་བྱ་ལས་གང་རེད། བྱེད་ལས་གང་རེད། ཚང་མ་ཟབ་མོ་ཤེས་འགྱོ་བ། དེ་ཆི་གི་འདི་དོན་ཆི་རེད་ན་དེ་འུ་ཚོ་དེ་རྟགས་འཇུག་ནང་གི་བཤད་གོ་ནོ་བྱ་བའི་ལས་བྱེད་པའི་ལས་དང་འབྲེལ་བ་ཚང་མ་ཆི་ད་བ་གི་ཚང་མ་ཐོ་ཐུབ་ནི་མ་རེད། དེ་གི་མ་ཤེས་ན་མི་དེ་ཚང་མ་དེ་དང་ན་ད་ཁི་གི་བྱ་ལས་འོ་དེ་བྱ་ལས་ནི་ཆི་མོ་ཟིག་དཔེ་བརྗོད་ཆི་མོ་ཟིག་རེད། ཆི་མོ་ཟིག་ག་བྱ་ལས་བརྩི་གོ་ནི། ཆི་མོ་ཟིག་ག་བྱེད་ལས་བརྩི་གོ་ནི། དེ་ས་ར་ཀ་ར་རེད། བྱ་ལས་བྱེད་ལས་དེ་ཧ་ཅང་གལ་ཆེ། རྒྱ་ཡིག་ནང་གི་ཧྲོང་ཡིན་གྱི་དོན་ཚུལ་ཟིག་ག་དེ་ཚང་མ་བྱ་ལས་བྱེད་ལས་ཁྱི་ད་བ། དེ་བྱ་ལས་བྱེད་ལས་མ་བྱས་དེ་གང་གི་དེ་རྒྱ་ཡིག་གི་དེ་འོ་ཟོ་དེ་ལོ་ཙཱ་དོག་ནོ་ནོ་ན་རྙོག་དྲ་དེ་ཆེ་ནོ་བྱ་བའི་མིང་རེད། བྱ་ལས་བྱེད་ལས་མ་བྱས་ནས། དེ་གི་ད་རྙོག་དྲ་ཆེན་པོ་ལོག་སོང་ནས། དེ་རེད། དེ་ཚང་མ་དང་དེ་ད་ཐ་སྙད་རེ་རེ་གི་ཐོག་ཁ་སོང་གང་གི་དེ། ད་དེ་དགུ་ཆུང་ནང་དེ་ཁ་གི་དེ་ཆི་གི་རིགས་གང་རེད་ཟེར་དེ་ཁ་གི་དེ་མཆན་ཟིག་བཏབ་ཡོད། དེ་ད་ད་ང་ཡིན་ཆི་གི་དེ་འོ་དེ་ཚོགས་འདུ་གང་གི་ནང་ལ་དེ་མེད་ནི་ཟིག་རེད། རྒྱ་ཡིག་ནང་ན་དེ་མོ་མང་། བོད་སྐད་ལ་དེ་མེད། ངས་དེ་ཚུར་ལ་བླངས་བཏང་། དེ་བླངས་བཏང་ན་ཞིག་གི་དེ་འོ་དེ་དེ་ད་ཤི་ད་དེ་འོ་དེ་ཆི་གི་མང་རེད་མ་ཤེས་འཇུག་གི་ཤེས་ཀྱི་མེད་གི། སྒྲིག་སྟངས་སྐོར་བཤད་ན་ཐོག་མ་ངས་དེ་གང་གི་ཐ་སྙད་བཙལ་དགོས་ནི་རེད། ངས་ཐ་སྙད་བཙལ་དེ་གི་ད་བོད་གི་མཁས་པ་ཟིག་གི་རིག་གནས་བཅུ་ཕྲག་གི་དཔེ་ཆ་ཚང་མ་ཅིག་ཤེས་ངེས། དེ་ནང་གི་ཐ་སྙད་བླངས་ནས་དེ་གི་སྐད་གསར་དང་ཆ་ཚང་ཅིག་བལྟས་དང་། དེ་ནང་གི་ཐ་སྙད་ཚང་མ་བལྟས་ནས། དེ་གི་ད་ཡོད་དོ་ང་དེ་སྨན་པ་མིན། གསོ་བ་རིག་པ་དེ་འདྲ་མི་ཤེས། དེ་གང་གི་དེ་སྨན་མང་མི་ཤེས། ངས་དེ་དེ་རྒྱུད་དེ་གི་འབྲེལ་བཅག་དེ་གི་ཞིག་དག་ཆ་མ་བྱས་ན་ཉེན་ཁ་ཆེ་གི། ཞིག་དག་ཆ་ཤེས་དགོས། ད་ངས་དེ་གང་གི་དེ་དཔལ་ལྡན་རྒྱུད་བཞི། འཁྲུངས་དཔེ། ད་དེ་གི་གང་གི་དེ་རྒྱལ་པོ་ཞལ་མཇལ་གི་དེ་མིང་མཛོད་ཟིག་ཡོད། བོད་སྨན་རྒྱལ་པོ་ཞལ་མཇལ་དེ་དེ་མོ་ཟིག་དེ་སྨན་གཞུང་མང་བོ་ཟིག་བལྟས་ནས། སྨན་དཔེ་མང་བོ་ཟིག་བལྟས་ནས། དེ་གི་ད་ངས་དེ་ཚོད་ཟིན་ཐལ། ད་དེ་གི་ཐ་སྙད། དེ་མིན་པའི་དང་ཆི་ཟིག་རེད་ཟེར་ན་དེ་རྟོགས་བརྗོད་སྣ་ཚོགས་ནང་གི་གཅིག་ནས། དེ་མི་ཚད་དང་ཆི་ཟིག་དེ་ནས་ཟེར་ན་འདི་བོད་སང་གི་ཁ་སྐད་དང་དེ་གང་གི་དེ་ཉེར་མཁོ་ཆེ་བ་དེ་ནས། དཔེ་འཇོག་ཟེར་ན་འུ་ཚོ་པོ་ཙི་ཟིག་ག་ད་བོད་སྐད་ཆི་ཟིག་གི་དེང་སང་བོད་སྐད་ལ་ཉོ་ང་དང་། དེ་བོད་སང་ཁ་སྐད་ན་འུ་ཚོ་དཔེ་ཞིག་གི་དྲིས་ན་ཟབ་མོ་ངས་ཚོ་ཆུང་དུས་ནས་བཤད་གོ། དེ་ཚོ་པོ་ཙི་ཆི་ཟིག་གི་ཆི་ཟིག་གི། དེ་དེ་གང་གི་འོག་ཐུམ་ཟིག་གི། འོག་ཐུམ་ཟིག་ད་ཅི་རེད། འོག་ཤིག་གི་ནང་བསྟུན་དང་ནི་རེད། དེ་འོག་ཐུམ་ཟིག་པོ་ཙི། དེ་བྱན་ཧྲི་ཆི་ཟིག་གི། དེ་ཆུ་འབུག་ཟིག་གི། ཆུ་འབུག་ཐོག་གི་ཆི་གི་ཐོག་ནས་རེད། ད་ཤི་ཁུ་སྙིང་བོ་ཟིག་དང་དེ་ལྗང་བུ་ནི་ཡ། རེད། ལྗང་བུ་དང་འདི་གི་ལྡུམ་འདི་གི། འདི་གི་ལྡུམ་འདི་ཚར་འདི་གི་ད། དེ་དེ་ཁུ་གི་ཆུ་ཏོག་འཛིང་འཛིང་ཟིག་གི་ལོག་ད་ག། དེ་གི་དེ་ཆུ་འབུག་གི་བཏང་ནས་མྱིང་དེ་གི་ཐོག་ནས་རེད། ད་ཨ་ན་མ་ན་ཁུ་གི་ཆི་ག་དེ་རེད་འདི། མ་ར་དེ་རྫུན་ཡོང་ན། རེད་རེད། ཆུ་ཏོག་འཛིང་འཛིང་ག་དེ། དེ་གི་ད་ཁུ་གི་དེ་ཆུ་འབུག་གི་ཟིག་དེ་གི་ཆི་ལ་འདའ་དེ། དེང་སང་འུ་ཚོ་གྲོང་ཁྱེར་ནང་དེ་དཔེ་ཆ་དེ་ཧ་ཅང་ཚོང་སོང་ན་མི་ཆོག་རྫི་སོང་ན་མི་ཆོག་ཆི་ཟིག་དགོས་གི་ཟེར་ན་མེད་གི་བོ་དཔའ་རིག་ནི། འོ་ཁུ་གི་དེ་ཆི་ཟིག་དེ་ཤ་མ་ཚེ་ཟིག་གི་དྲིས་ན་ཤ་མ་ཚེ་ཟིག་ང་ད་རེས་དེ་སུ་ང་སོང་ནི་ར་སུ་ནང་གི་དེ་མི་ལོ་ཉི་ས་ཟིག་གི་དེ། དེ་བུ་མོ་ཆག་གི་ཁྱོད་སོང་ང་གང་གི་དེ་ཤ་མ་ཚེ་ཉེ་ཚོགས་ཟིག་ངས་དེ་ཀ་ཅིག་ལ་ད་ཡོད་གི་དེ་ཡོད་གི། ཡ་མཚན་ཟིག་རེད། དེ་མོ་དེ་མྱིང་ཟིག་ག་མང་ཟིག་དེ་ཡོད། དེ་མོ་མྱིང་མང་ཟིག་དེ་ཡོད། ངས་དེ་ཚིག་མཛོད་དེ་གི་མྱིང་ང་ཀུན་མཁྱེན་མིང་མཛོད་ཟིག་ད་བོད་ལ་དགོས་ནོ་ཐ་སྙད་ཡོད་དོ་ཅོག་ན་སྤྱིར་དུ་ཡོད། གང་གི་སོགས་ལ་དེ་དུ་ཡོད། ད་ཚིག་མཛོད་མ་ཡིན་དུ་མ་རེད། གཞོགས་གང་གི་ཡིན་ན་མང་འཇོག་གི། གཞོགས་གཅིག་གི་ཡིན་ན་དེ་གཅིག་སིལ་ཙམ་ཟིག་མང་གི་མེད། ཕྱོགས་ལྷུང་མང་གི། ངས་དེ་བཤད་དེ་ཡོང་ན་ སྒྲིག་ནི་ཆ་མེད་གྲངས་དེ་གང་གི་དེ་ཆ་ཚང་ཟིག་སུ་གང་གི་ལ་ནང་ན་ཡོད། དེ་གི་ཀུན་ཁྱབ་ཟེར་ཀུན་ལ་ཁྱབ་པ་རེད། ཁྱོད་གང་གི་ཕྱོགས་བཙལ་དགོས་ན་དེ་ནང་ཡོད། ཕལ་ཆེར་དེ་ནང་ཡོད། དེ་ན་ངས་དེ་སྒྲིག་ནོ་ནང་གི་ཐ་སྙད་དེ་མོ་ཟིག་རེད། རེད། དེ་ན་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་གི་འདུག་པ། ཐེངས་རྗེས་མའི་ལེ་ཚན་གི་ནང་འོར་གི་ཐུག་ད་དེ་མོ་ཟིག་དེང་སང་དེ་གང་གི་དེ། སྐད་གཉིས་སྨྲ་བའི་མཁས་པ་གི་མི་ལོག་སྐད་གསུམ་སྨྲ་བའི་མཁས་པ་གི་ལོག་གོ་ནི་རེད། བོད་སྐད་ཨ་ཙ་ཟིག་ཤེས་གི་ར། ཁྱོད་རྒྱ་ཡིག་མ་ཤེས་ན། ཁྱོད་རྒྱ་ཡིག་ལོག་ས་ལོག་ན་རྒྱ་སྐད་ཁྱོད་ཞན་ཆ་ཡོད་ན་དག་ཆ་མི་ཡོང་། ཁྱོད་རྒྱ་ཡིག་ཆི་མོ་ཟིག་ཤེས་རུང་ན་བོད་སྐད་ལ་དེ་ཤེས་གི་དེ་ཞན་ཆ་མེད་ན་ཡང་དག་ཆ་མི་ཡོང་། དེང་སང་ལོག་ས་ལོག་ནོ་ན་རྙོག་དྲ་ལོང་།